རབ་འབྱམས་ཞིང་བཞུགས་སྒྲིབ་བྱེད་རྒྱལ་ཀུན་གྱི། གསང་གསུམ་ཡོན་ཏན་གཅིག་བསྡུས་བོང་བུ་ཞིག། ཞིང་དེའི་འགྲོ་ངོར་བཤེས་གཉེན་ཁུར་སྣང་བ། མི་ཕམ་རྒྱ་མཚོ་གཏན་གྱི་སྐྱབས་སུ་བསྙེན། གང་གི་ཡོན་ཏན་ཟབ་ཡངས་ཆུ་གཏེར་ཁྱོན། བརྩེ་གདུང་དཀར་སྤྲིན་འདོམ་གྱི་གཞལ་དཀའ་ཡང་། བདག་བློ་བྲལ་ཚེ་ཁྱོད་ལ་མཛའ་བོ་ཆབ། དད་གསུམ་ཆུ་སྐྱེས་གསོས་སུ་དང་འདིར་ལེན། ཉིད་ཀྱི་ཕན་བདེའི་ཞི་ཟེར་འཕྲེང་ཅན། ལེགས་སྨོན་དད་ལྡན་ཁྱོད་ཀྱིས་ཉེར་དྲངས་ཚེ། འགྲོ་ཀུན་མིག་བློའི་རྫིང་བུ་དང་འཚམ་པར། འགོག་མེད་སྣང་ཡང་ཀུན་རྟོག་ཟུག་རྔུས་དབེན། ནམ་མཁའ་སྤྲུལ་དུ་དཔལ་གྱི་ཞིང་རྣམས་སུ། ཕག་དང་སོར་གྱི་གཟུགས་སུ་ཡོངས་བསྒྱུར་ཏེ། འགྲོ་མང་བྱང་ཆུབ་སེམས་ལ་བཀྲི་མཛད་ཀྱང་། མི་ཁོམ་མི་གཞན་བསྟན་པ་ཕྱི་ཡི་ཚུལ། རྡུལ་ཕྲན་ཁྱོད་ལ་རྡུལ་སྙེད་ཞིང་བཀོད་དེ། བསྐལ་མང་མཛད་པ་སྐད་ཅིག་ལ་སྟོན་ཡང་། ཞིང་དང་བསྐལ་པ་ཕྲ་བར་འཕོ་མིན་ཏེ། དབང་བསྒྱུར་སྟོབས་ལ་དབང་བོའི་ཁྱད་ཆོས་ལགས། མདོ་སྔགས་རིག་གཞུང་རྒྱ་མཚོའི་ཚིག་དོན་ལ། གདུང་འབོད་བརྩོན་པའི་ཁུར་གྱིས་ནོན་མིན་པར། མྱང་བའི་མི་ཞིག་གཞོན་ནུའི་སྒོ་ཕྱེ་ཚེ། བོད་པའི་གཏེར་ཆེན་རྒྱལ་ལ་མངའ་དབང་འབྱོར། ཆུང་ངུའི་དུས་ནས་མཁྱེན་པའི་རྩལ་རྫོགས་ཏེ། བརྩོན་ཕྱིར་བརྩོན་པའི་ཐུབ་བསྟན་གསལ་ནུས་པ། འཕགས་པའི་ཡུལ་ན་ཙནྡྲ་གོ་མི་དང་། གསོ་སྦྱོང་སྐྱོན་ན་འཇམ་མགོན་བླ་མ་ཙམ། ཕས་རྒོལ་བློ་སྟོབས་བྲག་རི་དཔངས་མཐོ་བ། ལུང་རིགས་ཐོག་ཟེར་དབལ་གྱི་ཟུར་ཙམ་ཞིག། ཕོག་པའི་མོད་ལ་འཕྲལ་དུ་གཏོར་མཛད་པ། འདྲེན་མཆོག་ཁྱོད་ནི་ཕྱོགས་གླང་ཡབ་སྲས་དངོས། སྤྲོས་བྲལ་རིག་པའི་ནགས་གསང་སྟོན་པ་ལ། གཞན་དྲིང་མི་འཇོག་ན་བུ་མཛད་ཚུལ་འདི། ཁྱབ་འཇུག་ཁྱེད་དང་ཕུན་ཚོགས་ཀླུ་དབང་ལ། ཉན་པར་དབང་བོའི་སྤྱི་ནོར་ཡིན་ནོ་སྙམ། རྗེས་འབྲང་སྡེ་གསུམ་ཡུམ་གྱི་བའི་དོན་ནི་འདི། དངོས་བསྟན་བརྒྱད་དང་བདུན་གྱིས་བཀྲལ་བ་ན། དགའ་ལྡན་ཞིང་བཞུགས་བྱམས་པ་མགོན་པོ་དང་། མགོན་ཁྱོད་སོ་སོར་འབྱེད་པའི་པུ་རིས་གཏོར། འདིར་སྔོན་འདབ་སྟོང་གཞོན་ནུའི་སྦྲང་རྩིའི་བཅུད། རྣམ་དཔྱོད་གངས་ཕྲུག་ཧུབ་ཀྱིས་གཞིབ་མཁས་པ། ཐོགས་མེད་ཀུན་མཆེད་ཡོན་ཕྱག་རྣམ་གཉིས་ཀྱི། གཙང་མིན་རྣམ་ཐར་ཁྱོད་ལ་དུས་གཅིག་དབང་། མིག་སྨན་འཛིན་པ་མཐུ་སྟོབས་བདག་པོ་ཟུང་། བསམ་བཞིན་ཞིང་འདིར་བྱོན་པའི་མཁས་དབང་གིས། ཁྱེད་གསུང་ནོར་བུའི་བྱི་དོར་ཁུར་བཞེས་ཚེ། སྙན་པའི་གཏམ་གྱིས་གྲགས་གསུམ་དོག་པོར་བྱས། བཀའ་དང་བསྟན་བཅོས་ཇི་སྙེད་བཞུགས་ཀུན་གྱི། དགོངས་པའི་གནད་གསང་ཚང་ལ་མ་ནོར་བ། ཉུང་ངུའི་ངག་གིས་བདེ་བླག་སྟོན་པ་འདི། རླབས་ཆེན་ཐུགས་བསྐྱེད་སྨོན་པའི་རང་གཟུགས་ལགས། ཟབ་རྒྱས་གསང་ཆེན་རྒྱུད་ལུང་འགྲེལ་བ་ལ། རྣམ་འདྲེན་བཞི་པའི་བསྔགས་བརྗོད་མེ་ཏོག་འཐོར། རྒྱལ་ཀུན་བཀའ་ཡི་སྡུད་པོ་གསང་བའི་བདག། བཤེས་གཉེན་ཟོལ་དུ་བསྒྱུར་བར་གོར་མ་ཆག། རིག་འཛིན་རྣམ་བརྒྱུད་དགོངས་པའི་དབྱིག་འཛིན་གཞིར། བདུན་པར་འཁྱིལ་པ་མི་འགྱུར་སྒྲུབ་སྡེའི་མཚོ། ཐར་འདོད་བློ་ཡི་ཞིང་སར་འདྲེན་མཁས་པ། མགོན་དེའི་ཡོན་ཏན་བསམ་བཞིན་སྙིང་ནས་དད། ནང་རྒྱུད་སྐོར་གསུམ་ཀེ་ལ་ཤ་ཡི་མདངས། སྒྲིབ་བྲལ་ལུང་རིགས་ཉིན་བྱེད་སྣང་བ་ཡིས། གསལ་བྱེད་མཛེས་པའི་རྒྱན་གཅིག་འདི་འདྲ་བ། དར་སྔོན་ནོར་འཛིན་ཁྱོན་ན་དཀོན་མིན་ནམ། ཟབ་གསལ་གཉིས་མེད་སྟོན་པའི་རྒྱུད་ཀྱི་དོན། གྲུབ་བརྒྱའི་ཆུ་མིག་མཆོག་གི་མན་ངག་བཞིན། ཡང་གསང་སྙིང་ཐིག་ལམ་དུ་བཀྲལ་བའི་གཞུང་། ཐོས་པ་ཙམ་གྱིས་སྲིད་རྩ་ཧྲིལ་པོར་བྱེད། གཟུངས་མཆོག་བརྒྱད་ལ་དབང་བ་རྗེ་ཁྱེད་ཀྱིས། ཚིག་གཅིག་དོན་ཡང་བསྐལ་མང་བརྗོད་བྱས་ཀྱང་། མི་ལྡོག་ཟད་པ་མེད་པའི་རྣམ་ཐར་སྒོ། རིས་མེད་འགྲོ་བའི་མངོན་སུམ་དཔལ་དུ་བཞུགས། འཕགས་བོད་རྒྱ་ནག་ཤམྦྷ་ལ་སོགས་ཀྱི། སྒྲ་རིག་མཐའ་དག་ཐོས་པའི་འཆང་ཁྱེད་ལ། བཀའ་བཙན་དབྱངས་ཀྱི་རོལ་མོའི་སེམས་ཁམས་འདི། མཁས་བླུན་སྟོང་གི་འགྲན་པའི་ཡུལ་ལས་འདས། ཡན་ལག་བརྒྱད་ཀྱི་བྱང་བུ་གསོ་རིག་མཚོ། རྣམ་དཔྱོད་ཧུབ་ཀྱིས་ལྷག་མེད་དྲངས་པའི་མཐར། ངོམས་མེད་ཆུ་སོགས་རོལ་གྱི་ཞལ་ཆུ་རྒྱུན། སྐལ་བཟང་བློ་ཡི་ཡོལ་གོར་ལྷུང་ལྷུང་འབེབས། བཟོ་དང་སྒྱུ་རྩལ་རྩེད་མོའི་ཐབས་རྩལ་འབུམ། ཁྱོད་ཐུགས་རྩལ་ལས་ཤར་བ་འདི་འདྲ་བ། མཐའ་བཞིའི་རྒྱལ་ཁམས་གང་ནའང་མེད་ངེས་ཕྱིར། ཐབས་མཁས་མཛད་པའི་ཕ་མཐའ་སུ་ཡིས་གཞལ། ཆུ་ངོས་ཁྱིམ་ལ་རྒྱུ་བ་གཟར་གྱིས་འགྲོ། བསྒྱུར་བཀོད་རི་ མོ་མཇལ་བ་ཙམ་མིན་པར། ལེགས་ལམ་དབུ་མར་སོན་པའི་ཨ་དར་ཤར། ཞག་གསུམ་ཡུལ་དེའི་སྣང་བརྙན་འབུམ་གྱིས་འཁྱུད། སོ་རོ་ཏོ་ཡི་རྒྱུད་གཞུང་གཟའ་སྐར་འབུམ། གང་ཐུགས་མཁའ་དབྱིངས་ལྟོ་བར་སྦྲུམ་པ་དང་། ཆབས་ཅིག་ཚར་གཅོད་རྗེས་འཛིན་གཟེར་འཕྲེང་ཚོགས། མ་འབད་གླེང་གཞི་གསལ་བ་དཔྱིད་དུ་སྨིན། སྡེབ་སྦྱོར་རྒྱན་གྱི་པུས་པུ་སྙན་འཇེབས་དངུལ། ཕྱར་ཀ་མཁས་མང་བློ་བསྡུར་སྒྲིག་སྒོ་ནས། ཉན་པར་བཞུགས་པ་ཁོ་ནའི་ལག་རྗེས་སུ། མིག་འཕྲུལ་བཞིན་དུ་སྐད་ཅིག་ཡིད་ལ་དྲན། སྐད་ཅིག་རེ་རེ་ཡང་ཕྱོགས་ཀྱི་ཡུལ་ཅན་ལ། རང་རང་སྐད་དང་སྤྱོད་པའི་ཆོས་སྟོན་ཕྱིར། མངོན་བརྗོད་ཟློས་གར་གཏམ་གྱི་རྣམ་འགྱུར་ཀུན། གང་གི་ཞལ་ལས་དབང་མེད་ངོ་མཚར་ཅི། ཞག་གསུམ་དག་པ་ཉིད་ཀྱི་ལེགས་བཤད་ཀུན། ཀུན་རྟོག་བློ་ཡིས་ཆེད་དུ་བསྒྲིགས་མིན་པར། འཁྲུལ་མེད་དགོངས་པའི་གཏེར་ལ་དབང་བའི་ཚུལ། བདེན་གསུང་གྲུབ་བྲལ་ཕྱི་རབས་དཔལ་དུ་བཞུགས། གང་གི་སྡོམ་གསུམ་གཙང་མའི་ཆུ་ཚུར་གྱིས། མཁན་ཆེན་པདྨའི་མཚན་ཡང་ཐུགས་འཕྲོག་ནས། མགོན་འདི་གངས་རིའི་ཁྲོད་ཀྱི་རྟ་ཐུལ་བཞིན། ངག་བརྗོད་མེ་ཏོག་སིལ་མ་ཆར་དུ་བཀྲམ། སྔོན་འཇུག་འཇམ་དཔལ་གཞོན་ནུའི་སྐུར་བཞེངས་ཏེ། གང་གི་མཛད་སྤྱོད་གྲུབ་བྲལ་ནམ་མཁའི་ཁྱོན། བསྟན་པའི་བདག་པོ་དབུ་དྲུང་ཆེན་པོས་ཀྱང་། མཇལ་དཀའི་གནས་སུ་མཐོང་ནས་ཡིད་ན་གཡོ། སྒྲིབ་གཉིས་ཟད་པར་སྤངས་པའི་སེམས་དཔའ་ཁྱོད། སྒྲིན་པོའི་ཆོས་ལ་དགྱེས་ཚུལ་མི་དགོས་ཀྱང་། དོན་མཐུན་སྤྱོད་པའི་ཚུལ་འདི་བསམ་བྱས་ཚེ། ཟ་ཧོར་མཁན་པོ་རྣམ་གཉིས་ཡིད་ལ་འཁོར། གསང་ཆེན་སྔ་འགྱུར་བསྟན་པའི་ཉིན་བྱེད་འོད། ལྔ་བདོའི་སྤྲིན་ནི་རིམ་དུ་གཟིམ་པའི་ཚེ། གང་གི་ཐུགས་བསྐྱེད་དྲི་བཞོན་ཕོ་ཉ་ཡིས། སླར་ཡང་སྣང་བའི་དགོན་པར་རྒྱབ་ཁྲིད་བྱས། བཀའ་བབས་བདུན་ལྡན་མདོ་སྔགས་གླིང་པ་ཡིས། ཐུབ་བསྟན་ཡོངས་ཀྱི་བདག་པོར་མངའ་གསོལ་ཚེ། སྒྲུབ་བརྒྱུད་བརྒྱད་ཀྱི་ཟབ་གནད་མཐའ་དག་ཀུན། འཆད་སྤེལ་རྩོམ་པའི་བཀའ་དྲིན་ཕ་མཐའ་ཡས། སྣོད་བཅུད་རྒུད་པའི་གདུང་བ་འཇོམས་པའི་ཕྱིར། ཡུལ་ཕྱོགས་ཀུན་ཏུ་གཏེར་གྱི་འཆར་བར་བལྟམས། དགེ་ལེགས་སྲིད་གསུམ་ཁྱབ་པའི་ཐུགས་སྨོན་མཆོག། པདྨའི་སྤྲིན་མཆོག་ཁྱོད་མིན་སུ་ལ་དབང་། རྫས་སྔགས་ཏིང་འཛིན་དམིགས་པའི་འཕྲུལ་འཁོར་གྱིས། བཟོད་དཀའི་ནད་གདོན་གཞོམ་པའི་མན་ངག་ཚོགས། རིས་མེད་འགྲོ་བའི་མདུན་སར་བརྡལ་བ་ཡི། བཀའ་དྲིན་ལན་འདིས་གསལ་བར་དཀའ་མིན་ནམ། ཐུབ་པ་མཆོག་དང་ཉི་ཁྲི་རྣམ་བརྒྱད་ཀྱི། སྐྱེས་རབས་རྟོགས་བརྗོད་གཏམ་གྱི་གླང་མོ་ཡིས། དཔག་ཡས་ལུས་ཅན་ཐར་ལམ་བཀོད་པ་ཡི། བཟང་པོའི་རྣམ་ཐར་ཙམ་ཡང་སུ་ཡིས་དཔོག། སྡིག་ལྟུང་མེ་དཔུང་མཁའ་ལམ་འགེངས་པ་ལ། སྲས་བཅས་རྒྱལ་བའི་མཚན་ཉིད་ཆར་ཟིམ་རྒྱུན། བར་མེད་ཉིད་བུ་མཛད་ཚུལ་མ་བྱུང་འདི། ས་མཆོག་སེམས་དཔའ་ཁྱོད་ཀྱི་བཀའ་དྲིན་ལགས། དེང་སང་གངས་རིའི་ཀློང་འདིའི་མཁས་བླུན་ཀུན། སྡེ་གསུམ་སྐོར་བཞིའི་མན་ངག་དྲི་མེད་ལ། སྡང་འཇུག་ལོག་ལྟའི་གདོན་ཆེན་སྤང་བ་འདི། དམ་པའི་དབང་པོ་ཁྱེད་ཀྱི་དྲིན་ལས་བྱུང་། དུས་གསུམ་ཀུན་མཁྱེན་པདྨ་སམ་བྷ་ཝའི། སྤངས་རྟོགས་མཐར་སོན་ཁྱེད་ཀྱི་བསྟོད་བསྔགས་ཚོགས། ལན་བརྒྱར་བརྗོད་པའི་གྲུབ་བྲལ་ཀློང་བྱང་རྣམས། རྗེ་འབངས་གྲོགས་ལ་གཅེས་ནོར་ཚུལ་དུ་གདམས། དྲན་མ་མ་ཤེས་སྦྱོར་བ་ཉམས་བཞེས་ཚེ། སྔོ་ལྗང་མྱུ་གུའི་ཞལ་དཀྱིལ་མཁས་པ་ཡི། ངོ་མཚར་གྲུབ་པའི་རྒྱལ་མཚན་བསྒྲེངས་པ་ན། བདུད་སྡེའི་དཔུང་རྣམས་ཞུམ་པའི་གནས་ལ་བཀོད། བོད་འདིར་ཇི་སྙེད་བཞུགས་པའི་རྒྱལ་གསུང་ཀུན། ཉིན་ཞག་གསུམ་གྱི་ཁོངས་སུ་ཐུགས་ལ་ཟིན། འཇམ་དཔལ་གཞོན་ནུའི་ཕྱག་གི་རལ་གྲི་ཡིས། མངོན་སུམ་དབང་བསྐུར་བསྟན་པའི་མཛོད་ཀུན་གཏད། མདོ་ཁམས་དབང་ཕྱུག་སྙིང་ལ་བཞུགས་པ་ཡི། དགྲ་སྡེ་མང་པོའི་མཚོན་ཆར་ཕབ་ཚུལ་ཀུན། མཁྱེན་རབ་བདག་པོའི་སྐུ་གཟུགས་དངོས་སུ་གྱུར། སྒྱུ་རྩལ་སྟོབས་ཀྱི་ཕ་རོལ་ཟིལ་གྱིས་མནན། སྡེ་གསུམ་ཆོས་ཀྱི་གྲོག་མ་ཇི་སྙེད་ཀུན། ཆུ་བཟང་རྗེས་ལ་འདོན་པའི་སྤྱོད་ཚུལ་གྱིས། གུས་བཅས་ཕྱག་གིས་བསྙེན་པའི་དེ་མ་ཐག། གང་སྤྱོད་ལས་ཀུན་སྒྲུབ་པ་ཀུན་གྱིས་མཐོང་།